པའི་སྡོམ་པ་དེ་ཡོད་ན་ཚུལ་ཁྲིམས་ཁ་ཟས་ཙམ་གྱིས་ཉེས་པས་གོས་མ་མྱོང་། བྱང་སེམས་ཀྱི་སྡོམ་པ་དང་ནི་འགལ་བའི་ཉེས་བྱས་དང་དེ་ཚོ་ཡིན་ན་ནི་རིགས་འདྲ་དེ་མི་མྱོང་བ་དེ་འདྲ་ཞིག་ག་ས་རིགས་འདྲ་ཙམ་དུ་བྱུང་བ་རེད། བྱུང་སོང་། ཨ་ནི་ཡིན་ནའི་སྔགས་སྡོམ་ཟེར་ན་དེ་ཁྱད་པར་ལོགས་པ་རང་རེད་ཟེར་དེ་འདྲ་ཅིག་གསུངས་འདུག་ཡིན་ན་ཡང་ཉེས་པ་དེ་དག་དང་ཞག་དྲུག་མ་མྱོང་གསུངས་པ་རེད་བ། ཉིན་ལ་བྱུང་ན་མཚན་ལ་བཤགས། མཚན་ལ་བྱུང་ན་ཉིན་བཤགས་བྱས་ནས་དེ་འདྲ་ཞིག་འབད་པ་བྱས་ནས་བཤགས་བྱས་ནས་ཡུན་དུ་དྲུག་མ་མྱོང་གསུངས་པ་རེད། འོ་དེ་ནང་བཞིན་བྱས་ནས་འོ་དེ་ནི་གནས་མལ་ཤོར་བ་ལ་སོགས་པ་དེ་དག་ཡོད་ན་ནི་ཡོད་པ་དེ་ཀ་ར་ཁ་ཐུག་ཁོ་རང་ལ་བཤགས་སྡོམ་བྱེད་དགོས་རེད་གསུངས་པ་རེད། བཤགས་སྡོམ་བྱས་པ་ཡིན་ན་ད་སྡིག་པ་བཤགས་ན་དག་རྒྱུ་ཡོད་པ་དང་། སྡིག་པའི་ཡོན་ཏན་རེད་གསུངས་པ་རེད། དེ་ཡང་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་དང་དེ་ཚོ་གནང་བ་དེ་བྱས་པ་ཡིན་ན་འོ་དེ་བྱེད་དགོས་རེད་གསུངས། བཞག་རྒྱུ་ཡོད་པ་རེད་གསུངས། དེ་ལྟར་མ་བྱས་ན་ཤི་ནས་ངན་སོང་མུ་མཐའ་མེད་པར་མྱོང་བར་འགྱུར་བ་མ་ཟད། ཚེ་འདིར་ཡང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་པར་རྡོ་རྗེ་མགོ་འདྲེན་དང་བཅས་པ་ནས་ལེན་རྒྱུ་མེད་པར་གསུངས་པའི་ཕྱིར་རོ་གསུངས། དེ་ལྟར་མ་བྱས་ན་ད་ཐེངས་ཀྱི་ཡ་བཅས་ར་བ་དེ་རྦད་དེ་དེའི་དབང་གིས་ངན་སོང་གསུམ་མུ་མཐའ་མེད་པར་མྱོང་དགོས་ཡ། ཚེ་འདིར་ཡང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་པར་དེ་འདྲ་ཅིག་ནས་ཡོང་བ། འོ་ད་མདོ་དང་རྒྱུད་དང་དེ་ཅི་ནས་གང་ག་ནས་གསུངས་ཡོད་རེད་གསུངས། འོ་ན་ཕྱིར་བཅོས་པའི་ཐབས་སུ་ཇི་ལྟར་བྱ་དགོས་སྙམ་ན་གསུངས། བླ་མ་ལ་གནས་མལ་ཤོར་བ་དང་དེ་འདྲ་ཤོར་ན་དགོས་པ་ད་ཕྱིར་བཅོས་བྱེད་དགོས་པ་བཤགས་སྡོམ་བྱེད་དགོས་རེད་ཟེར། ཕྱིར་བཅོས་བྱས་ན་ཐབས་ག་རེ་བྱེད་དགོས་རེད་ཟེར་ན། བླ་མ་50་པ་ལས། བླ་མ་ལ་ནི་གུས་ཕྱིར་ཡོད། འཇིག་རྟེན་ཆོས་ཀྱིས་སྦྱིན་པར་བྱ། འདི་ནི་རིངས་སུ་གནོད་པ་རྣམས། ཕྱི་བཞིན་འབྲང་བར་མི་འགྱུར་རོ། ཞེས་གང་ལ་སྨད་པའི་བླ་མ་དེ་ལ་ཤིན་ཏུ་གུས་པས་རྣལ་འབྱོར་དུ་བསྐྱེད་དེ། ཟས་གོས་སོགས་རྗེས་སུ་མཐུན་པའི་ཡོན་ཕུལ་ནས་སྦྱོར་མཚམས་ལེགས་པར་བྱས་ནས་བྱས་ན་གསུངས། འོ་དེ་འདྲ་བྱས་ནས་ནི་ཡོན་དེ་ཚོ་འབུལ། འོ་དེ་འདྲ་བྱས་ནས་བླ་མ་དེ་ལ་ནི་བླ་མ་ཐུགས་དགོས་ཡ་གི་དེ་བྱེད་དགོས་རེད་གསུངས་པ་དང་། བླ་མ་ཐུགས་དགོས་ཡ་དང་དེ་ཚོ་བྱས་ནས་བཤགས་སྡོམ་བྱེད་དགོས་རེད། དེ་བྱས་ན་སྨད་པའི་ལས་སྒྲིབ་བྱང་ནས་རིམས་དང་ནད་རིམས་ལ་སོགས་ཚེ་འདིའི་ནད་རིམས་ལ་སོགས་པ་དང་སྐྱེ་བ་ཕྱི་མའི་རྣམ་སྨིན་མྱོང་མི་དགོས་པ་ལ་སོགས་པ་དང་ཡོང་གི་རེད་གསུངས། རིངས་སུ་སླར་མི་འབྱུང་བར་གསུངས་ཏེ། འདི་ནི་བླ་མ་བརྙས་པ་ཕྱིར་བཅོས་པའི་ཐབས་སུ་བཤད་ལ་གསུངས། བླ་མ་བརྙས་པའི་ཕྱིར་བཅོས་པའི་ཐབས་དེ་དེ་ཡིན་པ་རེད། གལ་ཏེ་སྨད་ཡུལ་གྱི་བླ་མ་ཞལ་མ་བཞུགས་པའམ་བཞུགས་ཀྱང་ཐག་རིང་བ་ལ་སོགས་པའི་དབང་གིས་སྟབས་མ་འགྲིག་ན་གསུངས། བླ་མ་ལ་ནི་འབུལ། བླ་མའི་སྐུ་མདུན་དུ་བཅར། བླ་མ་ལ་ནི་ཟས་གོས་ལ་སོགས་དེ་འབུལ་ཡོན་དེ་ཚོ་འབུལ། དེ་འདྲའི་བཤགས་སྡོམ་བྱེད་དགོས་ཀྱི་ཡོད་ན། ད་བླ་མ་ཡི་ཞལ་མ་བཞུགས་པ་འདྲ་བོ་བྱས་འདུག་བ། ཨ་ནི་བཞུགས་ཀྱང་ཐག་རིང་པོ་དེ་འདྲ་ཡོད་པ་འཕྲད་ས་མེད་པ་དེ་འདྲ་ཡིན་ན་གསུངས། ཐུག་ས་མེད་པ་དེ་འདྲ་ཡིན་ན་ག་རེ་བྱེད་དགོས་རེད། སྟབས་མ་བདེ། དབང་གིས་སྟབས་མ་བདེ་ནའང་དགེ་བཤེས་བསྟན་པའི་གསུང་སྒྲོས་ལས་བྱུང་བ་ལྟར་བྱ་སྟེ་གསུངས། དེ་ཡང་སྤྱིར་བླ་མ་རྣམས་ཀྱི་ཆོས་སྐུ་ཐ་དད་མེད་པས་ཐུགས་རྒྱུད་གཅིག་པར་བསམ་ལ། ད་ལྟར་ཉེ་སར་བཞུགས་པའི་བླ་མ་ལ་སྔར་དུ་ཕྱག་ན་འདག་མེད་པར་གསུངས་སོ་གསུངས་པ་རེད། འོ་དེ་རེད། ད་དེ་དགེ་བཤེས་བསྟན་པའི་གསུང་སྒྲོས་ནང་བཞིན་བྱས་ནས་རེད་བ། སོ་སོའི་བླ་མ་དེ་ཚོ་ད་བཞུགས་མེད་པ་འདྲ་བ་དང་། ཞལ་བཞུགས་མེད་པ་འདྲ་བ་དང་། བཞུགས་ཀྱང་ཐག་རིང་པོ་དེ་འདྲའི་མདུན་དུ་བཅར་ས་མེད་པ་དང་དེ་འདྲ་ཡིན་ནའང་། ད་དེ་ཚོ་ཡིན་ན་སྤྱིར་བཏང་བླ་མ་རྣམ་པ་བཞུགས་ཡོད་ན་ཁ་པར་ཐོག་དང་ད་དེ་འདྲ་ཅིག་དང་དེ་བཤད་སྐད་ཆ་ཞུ་ས་ཡོད་པ། འོ་དེ་འདྲ་ཅེས་དེ་འདྲ་ངོ་མ་ཡིན་ན་དེ་འདྲ་ཡིན་པ་ལ། སྤྱིར་བླ་མ་རྣམས་ཀྱི་ཆོས་སྐུ་ཐ་དད་མེད་པས་ཟེར་བ། བླ་མ་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་རྒྱུད་དངོས་ཡིན་ཙང་ཆོས་སྐུ་ཐ་དད་མེད་པས། ཐུགས་རྒྱུད་གཅིག་པར་གསུངས། ཐུགས་རྒྱུད་གཅིག་པར་བསམ་བློ་བཏང་། ཐུགས་རྒྱུད་གཅིག་པར་བསམ་བློ་བཏང་ནས་ད་ལྟ་སོ་སོ་ཉེ་ས་ལ་ཡོད་བསྡད་མཁན་གྱི་བླ་མའི་མདུན་ལ་བྱས་པ། སྔར་ལྟར་ད་སོ་སོ་གིས་ད་བརྙས་སྨོད་ཤོར་བ་ལ་སོགས་པ་དང་འདི་འདྲ་བརྙས་སྨོད་ཤོར་ཟེར་འདྲ་ཅིག་བྱས་ནས་ནི་དག་པར་བྱེད་ཡག་གི་ནི་བཤགས་སྡོམ་དེ་ཚོ་བཤགས་པ་དེ་ཚོ་ཕུལ་དགོས་རེད་གསུངས། དེ་འདྲའི་བཤགས་པ་ཕུལ་ན་དག་གི་རེད་གསུངས། སྔར་ལྟར་ཕྱག་ན་གསུངས། སྔར་ལྟར་བཤགས་པ་བྱས་པ་ཡིན་ན་འདག་ནུས་པར་གསུངས་སོ་གསུངས། ཕྱིར་བཅོས་པའི་ཐབས་འདི་ནི་བླ་མ་ལ་ཁོང་ཁྲོ་བ་དང་མ་དད་པ་བྱས་པ་སོགས་བསྟེན་ཚུལ་ལོག་པའི་རིགས་མཐའ་དག་ལ་སྦྱར་བར་རུང་ངོ་གསུངས། བླ་མ་ལ་ནི་བརྙས་སྨོད་ཤོར་བའི་སྐྱེ་བོ་མེད་པ་དེ་ལ་བླ་མ་ལ་ཁོང་ཁྲོ་བ་དང་། མ་དད་པ་བྱས་པ་ལ་སོགས་པ་དང་། འོ་དེ་རིགས་བྱས་པ་ཡིན་ན་བླ་མ་ལ་བསྟེན་པའི་ཉེས་དམིགས་ཚང་མ་ད་ལྟ་དེ་རིགས་དེ་རིགས་བྱས་ནས་ནི་བཤགས་སྡོམ་བྱས་པ་ཡིན་ན། དག་ཡ་ཡོད་རེད་ཟེར་བ་ལ་རིགས་དེ་རིགས་འགྲེ་རྒྱག་ཆོག་རེད་གསུངས། རིགས་འགྲེ་རྒྱག་ནས་དེ་བྱས་ནས་འགྲིག་གི་རེད་གསུངས། འོ་དེ་ཚོ་གཉིས་པ་བླ་མའི་བཀའ་བཅག་པའི་ཉེས་དམིགས་ལ་གསུངས་ཏེ་གསུངས། བླ་མའི་བཀའ་བཅག་པའི་ཉེས་དམིགས། བཀའ་བཅག་པའི་ཉེས་དམིགས་ལ་གསུངས་ཏེ། དང་པོ་ཤེས་བྱེད་ཀྱི་ལུང་། དེ་ནས་གཉིས་པ་རིགས་པའི་བྱེད། དང་པོ་ཤེས་བྱེད་ཀྱི་ལུང་ནི་གསུངས། བླ་མ་བཀའ་རྒྱ་པའི་ངེས་མེད་དེ་ལས། ཕྱི་རྒྱལ་ལུང་དེ་ཇི་ཙམ་དུ་བཀའ་དང་མཐུན་ན་དེ་ཙམ་དུ་ལེགས་པ། ཇི་ཙམ་དུ་བཀའ་དང་མི་མཐུན་ན་དེ་ཙམ་དུ་མི་ལེགས་པའོ་ཞེས། ལེགས་ཉེས་ཐམས་ཅད་བླ་མའི་བཀའ་དང་མཐུན་མ་མཐུན་གྱི་རྗེས་སུ་བྱེད་པར་མདོ་སྡེ་ལས་གསུངས་ཤིང་གསུངས་ནས། མདོ་ཡི་སྐབས་སུ་དེ་མདོ་ཡི་ལུང་འདི་གསུངས་པ་ཡིན་པ། ཇི་ཙམ་དུ་བཀའ་དང་མཐུན་ན་དེ་ཙམ་དུ་ལེགས་པ། བླ་མའི་བཀའ་དང་མཐུན་ན་དེ་ཙམ་གྱིས་ལེགས་པ། སོ་སོ་གི་བྱེད་སྒོ་རྣམ་གསུམ་ག་རེ་བྱེད་ཀྱི་ཡོད་ན། ཆོས་ཕྱོགས་ཀྱི་བྱ་བ་བྱེད་སྒོ་རྣམ་གསུམ་ག་རེ་ཅིག་བྱེད་ཀྱི་ཡོད་ན། བླ་མའི་བཀའ་དང་མཐུན་པར་བྱས་པ་ཡིན་ན། དེ་ཙམ་གྱིས་ལེགས་པ་ཡིན། དེ་ཡང་ནི་ང་ཚོ་མཚམས་བསྙེན་སྒྲུབ་སུ་བསྡད་དེ་སོ་སོའི་བླ་མ་ལ་ནི་གནང་བ་ཞུ་བ་དགོས་ཡ་དང་དེ་ཚོ་བྱས་ཡ་དེ་ཚོ་དེ་འདྲ་རེད་བ། དེ་དག་ནས་ནི། གནས་བླ་མའི་སྐབས་སུ་ནི། སོ་སོ་གི་ཆོས་སྤྱོད་བྱ་བ་བླ་མ་གནས་བླ་མ་ལ་ཞུ་དགོས་ཡ་ན་དེ་ཚོའི་ཡིན་པ་བྱེད་པ་ལ། དེ་ཙམ་དུ་མ་ཟད་སོ་སོ་གི་བླ་མའི་ལ་བཀའ་འདྲི་ཞུ་བ་འདི་གནས་པ་དང་འདི་བསྡད་ཡ་ཡིན། འདི་འདྲ་ཅིག་བྱེད་ཡ་ཡིན་ཟེར། ཆོས་ཀྱི་བྱེད་སྒོ་དེ་ཚོ་བླ་མ་ལ་ཞུ་བ་ཡིན་ན། བླ་མའི་བཀའ་གནང་ན་བླ་མའི་བཀའ་དང་མཐུན་པ། དེ་ཡང་ནི་ཆོས་སྒྲུབ་པའི་ཚུལ་དེ་ཚོ་ཡང་ནི་བླ་མའི་བཀའ་དང་མཐུན་པ་བྱས་པ་ཡིན་ན། དེ་ཙམ་གྱིས་ལེགས་པ་རེད་ཟེར། དེ་ཙམ་གྱིས་བླ་མའི་བཀའ་དང་མ་མཐུན་པ་རེད་བ་ཅིག་དང་། བླ་མའི་བཀའ་མ་གནང་བ་དེ་ཚོ་བྱས་པ་ཡིན་ན་དེ་ནི་དེ་ཙམ་གྱིས་མི་ལེགས་པ་རེད་བ། དེ་རེད། དེ་སོང་ཙང་ལེགས་ཉེས་ཐམས་ཅད་བླ་མའི་བཀའ་དང་མཐུན་མ་མཐུན་གྱི་རྗེས་སུ་བྱེད་པ་རེད་ཟེར་བ་དང་། སོ་སོ་གི་བྱེད་སྒོ་རྣམ་གསུམ་ལེགས་ཉེས་ཐམས་ཅད་དེ་བླ་མའི་བཀའ་དང་མཐུན་མ་མཐུན་དུ་བལྟ་དགོས་རེད་ཟེར་བ། བླ་མའི་བཀའ་དང་མཐུན་པ་ཅིག་བྱེད་དགོས་རེད་ཟེར་བ། མདོ་སྡེ་ལས་གསུངས་ཤིང་། དེ་བཞིན་དུ་མགུར་ལས་ཀྱང་། རྒྱུད་མགུར་ལས་ཀྱང་། དེ་ཚེ་དབང་བསྐུར་མཆོག་ཐོབ་པས། བླ་མ་བླ་མའི་བཀའ་འདའ་ན་ཅེས། སློབ་མ་བླ་མའི་བཀའ་འདའ་ན། འཇིག་རྟེན་འདི་ཡང་སྡུག་བསྔལ་ཞིང་། འཇིག་རྟེན་ཕ་རོལ་དམྱལ་བར་འགྲོ། ཞེས་དང་། ཏེ་ལོ་པས་ཀྱང་། ཅི་གསུང་བཀའ་ལ་མི་ཉན་ན། རྒྱུད་ལ་ཡོན་ཏན་སྐྱེ་དོན་མེད་གསུངས། ཅེས་བླ་མས་ཅི་གསུང་བཀའ་བཞིན་མ་བསྒྲུབས་ན། སློབ་མའི་རྒྱུད་ལ་ཡོན་ཏན་སྐྱེ་བའི་སྐབས་མེད་པར་གསུངས་ཏེ། ད་དུང་མང་ངོ་གསུངས། འོ་དེ་ད་དེ་ཚོ་རེད་པ། དེ་འདྲ་དང་སློབ་མའི་རྒྱུད་ལ་ཡོན་ཏན་སྐྱེ་མ་སྐྱེ་དེ་བླ་མས་ནི། བཀའ་བཞིན་སྒྲུབ་མ་སྒྲུབ་ལ་ནི་རག་ལས་པའི་རེད་པ་དེ་ཟེར། གཉིས་པ་འཐད་པའི་རིགས་པ་ནི་གསུངས་པ། གཉིས་པ་འཐད་པའི་རིགས་པ་ནི། བླ་མའི་གསུང་གི་གནད་དྲིལ་ན། དགེ་བ་སྒྲུབ་ཞིང་སྡིག་པ་སྤོང་ཞིང་བྱ་བ་ཅི་ལས་མེད་ལ། དེ་ལྟར་མ་བྱས་ན་ལས་འབྲས་མི་བསླུ་བའི་དོན་གྱིས་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལས་འོས་མེད་པས་མི་ལེགས་པ་ཁོ་ནའོ་གསུངས་པ་རེད། བླ་མའི་གསུང་གི། བླ་མའི་གསུང་ད་སོ་སོ་གི། བླ་མ་གིས་སོ་སོ་ལ་གསུང་ཡ་དེ་ཡིན་ན་ཁོ་དགེ་བ་སྒྲུབ་སྡིག་པ་སྤོང་ཟེར་ཡ་ཅིག་འོ་དེ་ལས་ལྷག་ཅིག་ཡོད་མ་རེད་ད། སྡིག་སྒྲུབ་སྡིག་སྤོང་གི་ལས་བྱེད་དགོས་རེད་ཟེར་ཞིང་འོ་དེ་མ་གཏོགས་ཡོད་མ་རེད། བསྡད་ན་དེ་ན་སྡོད་འགྲོ་གི་རེད། དེ་སོང་ཙང་བྱ་བ་ཅི་ལས་མེད་པས་མེད་ལ་ཅེས། དེ་ལྟར་མ་བྱས་ནའང་ཅེས། བྱ་བ་དེ་མ་གཏོགས་ཡོད་མ་རེད་ཟེར་བ། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་ལས་དེ་མ་གཏོགས་ཡོད་མ་རེད། དེ་ལྟར་མ་བྱས་ན་ནི་ལས་འབྲས་མི་བསླུ་བས་ཟེར་བ། ལས་འབྲས་ལས་རྒྱུ་འབྲས་ཟེར་མཁན་དེ་བསླུ་བ་མེད་པ་རེད། དེ་སོང་ཙང་དོན་གྱི་བདེ་བས་ཕོངས་ཤིང་། སྡིག་སྤོང་དགེ་སྒྲུབ་མ་བྱས་པ་བྱས་སྒུག་ཐུབ་པ་ཡིན་ན་རེད། སྒུག་ཐུབ་པ་ཡིན་ན་སྡིག་པ་ཤ་སྟག་བྱས་བསྡད་པ་ཡིན་ན་དེ་ནི་རང་ཉིད་བདེ་བས་ཕོངས་ཤིང་སྡུག་བསྔལ་གྱིས་མནར་བ་ལས་འོང་ཡ་ཅིག་ཡོད་མ་རེད་གསུངས་པ། མི་ལེགས་པ་ཁོ་ན་དེ་དེ་འདྲ་ཡོང་གི་རེད་གསུངས་པ། ནོ། གསུམ་པ་དངོས་ཀྱི་སྦྱོར་བ་ནི། འོ་དེ་བྱས་དུས་དེ་འདྲ་བླ་མའི་བཀའ་བཅག་པའི་ཉེས་དམིགས་དེ་ལ་གསུམ་སྟེ། དེ་ཤེས་བྱའི་ལུང་དང་འཐད་པའི་རིགས་པ་དངོས་ཀྱི་སྦྱོར་བ་བྱས། གསུམ་པ་དངོས་ཀྱི་སྦྱོར་བ་ནི། གྲུབ་ཆེན་ནག་པོ་པ་དང་རས་ཆུང་བ་སོགས་རྒྱ་བོད་ཀྱི་གྲུབ་ཐོབ་རྩོད་མེད་འགའ་ལ་བླ་མའི་བཀའ་བཅག་པའི་ཉེས་པས། འོ་བརྒྱལ་ཆེན་པོ་བྱུང་འདུག་ན། ཕལ་པ་བདག་འདྲ་བ་ལ་ལྟ་ཅི་སྨོས། ཆོས་ལྡན་གྱི་གསུང་བཅག་པ་དང་། རིས་སུ་བགོ་བ་རྣམ་པ་ཐམས་ཅད་དུ་མི་རུང་གསུངས། བཀའ་ལས་འདས་ཕྱིན་ཆད། འདས་ཕྱིན་ཀུན་སློང་བཟང་ཡང་། རྟེན་འབྲེལ་འཆུག་འགྲོ་བ་ནི། དཀའ་ཆེན་ཡེ་ཤེས་རྒྱལ་མཚན་གྱི་ལོ་རྒྱུས་ལྟ་སྟེ་གསུངས། ད་ཚོད་ཉི་མ་ཞུ་ཚར། ད་ཚོད་ཚང་མ་བྱེད་ཡོད་པ། གྲུབ་ཆེན་ནག་པོ་པ་དང་རས་ཆུང་བ་ལ་སོགས་པ་དེ་དག་གིས་ནི། རྒྱ་གར་གྱི་པཎ་གྲུབ་དངོས་གནས་དྲང་གནས་གྲུབ་ཆེན་ནག་པོ་སྤྱོད་པ་ཟེར་བ་ཧ་ཅང་གི་དེ་ཚོ་ལ་རྟོགས་པ་མཐོ་པོ་དེ་འདྲའི་གི་གནས་རེད། དེ་འདྲ་རེད། ད་དེ་ལ་ནི། ཀུན་གསལ་གླིང་དང་མཉམ་དུ་དེ་འདྲའི་ཆོས་འཁོར་ལ་ཕར་འགྲོ་དེ་འདྲ་བྱེད་དུས། འདི་ནས་ཕོ་ངན་གཅིག་གིས་ང་ཆོས་ཕར་གཅོད་དང་ཆོས་ཕར་གཅོད་དང་ཟེར་ཡ་དེ་བ་དང་། འོ་དེ་འདྲ་བྱས་ནས་ནི་དེ་ཚོ་ལ་དང་ནི་བླ་མའི་བཀའ་བཅག་ནས་ནི་ག་ས་རྟོགས་པ་ལ་བཤད་ངེས་ལ་ནི་མ་བཤད་ཟེར། བཀའ་ནས་བཀའ་མ་ཐོབ་པ་དེ་འདྲ་བྱས་ནས་འགྲོ་བ་རེད་བ། འོ་དེ་ཚོ་ལ་བརྟེན་ནས་ནི་དེ་འདྲའི་གི་ནི་ག་ས་དེ་རྟོགས་པ་ལ་བཤད། མ་རེད་ང་ལ་རྟོགས་པ་ལ་བཤད་ཀྱི་ཡིན་ཟེར་ཞུས་ནས་ནི་བླ་མས་བཀའ་མ་གནང་ནས་ཁོ་རང་གྲུབ་ཆེན་ནཱ་རོ་པ་དེ་རྟོགས་པ་ལ་བཤད་པ་རེད་བ། འོ་རྟོགས་པ་ལ་བཤད་ནས་དེ་འདྲ་ཡིན་ནས་དེ་འདྲ་དཀའ་ངལ་ཆེན་པོ་དེ་འདྲ་ཅིག་བྱུང་ཡོད་རེད། འོ་དེ་བྱུང་བ་ནང་བཞིན་བྱས་ནས་དེ་འདྲ་ཅིག་རྒྱ་གར་གྱི་གྲུབ་ཆེན་དེ་འདྲའི་རྩོད་མེད་ཡོངས་གྲགས་དེ་འདྲ་ལ་དེ་འདྲ་ཡོང་གི་ཡོད་ན་བདག་ཅག་བདག་ལྟ་བུ་ལ་ནི་ཨ་ནི་ལྟ་ཅི་མེད་རེད། རེད་བ། བླ་མའི་བཀའ་བཅག་པ་ཡིན་ན། ཡོང་རྒྱུ་མེད་པ་དེ་འོ་དེ་སོང་བ། བཀའ་ལས་འདས་ན་ད་བཀའ་དྲིན་ཡེ་ཤེས་རྒྱལ་མཚན་གྱི་ལོ་རྒྱུས་དེ་ཁོང་ལ་ཕྱིའི་ནག་པ་བཟང་གི་ལྷ་འཕྲད་པའི་རྟེན་འབྲེལ་ཡོད་པས་ད་ལམ་ཕྱིའི་ཕྱག་མ་འཚལ་བར་སོང་གསུངས་ཀྱང་། མར་ཙམ་ཕེབས་པ་ན་བླ་མའི་ཡོན་ཏན་དང་ཐུགས་རྗེ་དྲན་ནས་དད་པས་ཤོག་ཅིག་ཕྱག་མང་དུ་འཚལ་ཤོར་བས། དེའི་རྟེན་འབྲེལ་འཆོལ་ནས་སླར་མཇལ་མི་ཐུབ་ཚུལ་ཁོང་གི་རྣམ་ཐར་ལས་གསུངས་པ་ལྟ་བུ་ལས་ངན་ཆེན་པོ་བསྐྱངས། རྟེན་འབྲེལ་རྒྱ་ཆེན་པོ་འཆོལ་བའི་ལོ་རྒྱུས་མང་གསུངས། འོ་ད་དེ་འདྲའི་ཡོན་ཏན་ཡེ་ཤེས་རྒྱལ་མཚན་ཧ་ཅང་གི་དེ་ལྟར་བ། འོ་ད་དེ་གི་ཁོང་གིས་ད་དེ་ལྟར་ཁྲི་ནག་པ་བཟང་གིས་ད་ཁོ་རང་ཚོ་མཇལ་ཁ་བཅར་མཇལ་ཁ་བཅར་ནས་ནི་འཕྲད་ནས་ནི་འཕྲད་པའི་རྟེན་འབྲེལ་ཡོད་པས། ལྷ་འཕྲད་པའི་རྟེན་འབྲེལ་ཡོད་པས། ད་ལན་ནས་ད་ཕྱི་ཕྱག་དེ་མ་འགྲོ་དུས་ཕྱག་མ་འཚལ་གསུངས་པ་རེད། ད་ཕྱག་མ་འཚལ། ཕྱག་མ་འཚལ་གསུངས་སོང་། ང་ཚོས་བླ་མ་མཇལ་ཁ་འགྲོ་དུས་བྱེད་དུས་དེ་བྱེད་ཀྱི་ཡོད། མ་འགྲོ་དུས་ནས་ཕྱག་མ་འཚལ་ཡ་དང་དེ་འདྲ་བྱེད་ཀྱི་རེད། བླ་མ་ཚོ་ད་ང་ག་ས་ང་ཐོན་འགྲོ་ཡ་ཡིན་ཟེར་ཡ་རེད་བ། འོ་དེ་བྱེད་དུས་འོ་དེ་ཚོ་གསུང་བ་རེད། འདི་བྱས་ནས་ནི་ཕྱག་འཚལ་ཡོད་མ་འཚལ་བ་དེ་དེ་རེད། མ་འཚལ་ཅིག་འགྲོ་ཤོག་ལྷ་ཐུག་གི་ནི་རྟེན་འབྲེལ་ཡོད་གསུངས་པ་རེད། ཡིན་ན་ཡང་ནི་མར་ཕེབས་དུས་ད་སོ་སོ་གི་ཡོན་ཏན་བརྗོད་དུས་ད་བླ་མ་ལ་ནི་མོས་གུས་དངོས་གནས་དང་ཚད་དང་ལྡན་པ་འདྲ་ཞིག་ཡོད་ངེས་དེ་རེད་བ། ད་བླ་མའི་ཡོན་ཏན་དང་ཐུགས་རྗེ་བཀའ་དྲིན་དེ་ཚོ་དྲན་པ་རེད། དྲན་པའི་སོང་ཙང་དད་པས་རྟོགས་ཀྱིས་དད་པས་ཤོར་གྱིས་ནི་ཕྱག་མང་པོ་ཅིག་འཚལ་ཤོར་བ་རེད། ཕྱག་མང་པོ་འཚལ་ཤོར་བ་རེད། ད་དེའི་རྟེན་འབྲེལ་འཆོལ་ནས་སླར་མཇལ་མི་ཐུབ་པ། འོ་དེ་འདྲ་ཅིག་ཁོང་གི་ལོ་རྒྱུས་ནི་རྣམ་ཐར་ལ་དེ་འདྲ་ཡོད་རེད། འོ་དེ་གསུངས་པ་དེ་གསུངས་ཙང་གསུངས་པ་ལྟར་ལས་ངན་ཆེན་པོས་བསྐྱངས་གསུངས་ཏེ། ལས་ངན་ཆེན་པོས་བསྐྱངས་ཟེར་བ་ཆུང་ཆུང་གཅིག་གིས་ཀྱང་རྟེན་འབྲེལ་རྒྱ་ཆེན་པོ་ཅིག་འཆོལ་འགྲོ་འདུག་ལ། འཆོལ་འགྲོ་གི་རེད་ཟེར། འཆོལ་འགྲོ་བའི་ལོ་རྒྱུས་མང་པོ་ཡོད་རེད་ཟེར། འོན་ཏེ་ཆོས་དང་མི་མཐུན་པའི་གསུང་བྱོན་ན་ཅེས། ཆོས་དང་མི་མཐུན་པའི་གསུང་བྱོན་ན་དེ་སྐད་མི་གསུང་བར་ཞུ་ཞེས་ལྡོག་དགོས་ལ་གསུངས་ཏེ། བླ་མས་བཀའ་མི་བཅག་ཟེར་ཏེ། བླ་མས་ཆོས་དང་མི་མཐུན་པ་ཅིག་གསུང་གི་ཡོད་ན། ད་ནི་དེ་འདྲས་དེ་མ་གསུང་རོགས་གྱིས། དེ་བདག་གིས་འགྲོ་ཐུབ་ཀྱི་མ་རེད་ཟེར་ཞུ་དགོས་ཡ། དེ་འདྲས་ཅིག་འདི་བྱེད་དགོས་རེད་ཟེར་བ། རིགས་པ་ཡིན་ན་མི་ནུས་ན་མི་ནུས། དེ་ལ་ཚིག་གིས་རྒྱང་བཤད་བྱེད་དགོས་རེད་ཟེར་བ། རིགས་པ་ཡིན་ན་མི་ནུས་ན་མི་ནུས་དེ་ལ་ཚིག་གིས་རྒྱང་ཟེར་བ། བྱ་རིགས་པ་ཅིག་སོ་སོས་སྒྲུབ་མི་ནུས་ན་ཡང་དེ་ལ་ཚིག་གིས་རྒྱང་བཤད་བྱེད་ཡ་ཡོད་རེད་བླ་མ་ལ། ད་ལྟ་དེ་མི་རིགས་པ་ཅིག་ཡིན་ན་དེ་ད་ཡིན་པ་རེད་བ། བྱ་མི་རིགས་པ་ཅིག་སོ་སོ་གིས་ཤེས་བཞིན་དུ་བླ་མས་ཀྱི་ཆོས་དང་མི་མཐུན་པའི་གསུང་བྱོན་གྱི་ཡོད་ན། དེ་དག་ནི་དེ་དག་ལ་ནི་གནང་མ་བཅུག་རོགས་གྱིས། ཡར་ཞུ་དགོས་རེད་གསུངས་པ། ཞུ་དགོས་རེད། ཡིན་ན་ད་ལྟ་རྗེ་ལམ་རིམ་པ་གིས། རྗེ་ལམ་རིམ་པ་ལ་དེ་འདྲ་ཅིག་གསུངས་ལ་དེ་དུས་གྲུབ་ཆེན་རྡོ་རྗེ་འཆང་གིས་ད་ཚྭ་དང་ཇ་དེ་ཚོ་མཆོད། དེ་མ་བྱས་ན་ནི་ཁྱེད་རང་སྐུ་ཚེ་བརྟན་གྱི་མ་རེད། དེ་ལ་ཡིན་དུས་རིན་པོ་ཆེ་གིས་རང་ཡར་ཞུས་འགྲོ། ང་ཤི་ན་ཡང་ཆོས་ཀྱི་ཆེད་དུ་ཤི་བ་ཡིན། གལ་ཡོད་མ་རེད། འདི་དེ་ནས་ཡར་ཞུས་པ་ཡིན་ཟེར། དེ་ཚོ་ཡིན་དུས་ང་ནི་དྲང་གནས་ཧ་ཅང་གི་ནི། ང་ཕངས་པོ་དེ་འདྲའི་ཐུགས་ཕངས་པོ་བྱུང་དགོས་ཡ་དེ་འདྲའི་གི་དེ་འདྲའི་བྱས་ནས་བླ་མ་ལ་དེ་འདྲའི་བྱས་ནས་མ་ཤེས་ཀྱི་དབང་གིས་དེ་འདྲའི་ཡར་ཞུ་བསྡད་རྒྱུ་རེད་ཤག་འོ་དེ་གསུང་གི་འདུག་ག་ས་རྣམ་ཐར་ནས་ཡོད་རེད་བ། རྣམ་ཐར་ནས་ཡོད་རེད། ཡིན་ནའི་ད་ཁྱེད་རང་གིས་ནི་བྱས་ཙང་ང་རྒྱུན་རིང་པོ་ཞེ་པོ་ཅིག་དང་དམ་བཅའ་བརྟན་པོ་ཞེ་པོ་ཅིག་དང་ཚྭ་དང་ཆུ་ཇ་ཡི་ཆུ་མི་མཆོད་ཡ་གི་དམ་བཅའ་བརྟན་པོ་བྱས་ཚར་ཡིན། དམ་བཅའ་ཅིག་བྱས་ཚར་ཡིན། དེའི་དེ་དམ་བཅའ་དེ་མ་ཤོར་བ་ཅིག་བྱེད་ཆོག་རོགས་གྱིས། ཚྭ་དང་ནི་ཇ་མཆོད་མི་དགོས་པ་རེད་ཅེས་དེ་འདྲ་ཅིག་གསུངས་པ་ཡིན། ཡིན་ནའི་ད་ཁྱེད་རང་ཨ་ནི་ད་ད་མ་ཤི་ནས་ཡང་བསྐྱར་ཡང་མི་ལུས་ཐོབ་ཡ་འདྲ་བོ་ཅིག་ཡོད་ན་ཁྱེད་རང་ཨ་ནི་ཁྱེད་རང་ལ་གདེང་ཚོད་རེ་ཡོད་པས་གདེང་ཚོད་ཡོད་ན་འགྲིག་གི་རེད་ཞེས་གསུངས་པ་ཡིན། འོ་དེ་སོང་ཙང་དེ་འདྲ་ཞིག་ནས་ཁོ་རང་སྐུ་པར་ཞུས་ནས་ལན་དེ་ཡ་ར་ཅིག་ཡ་རག་མ་སོང་གསུངས་འདུག་ཡ་ཞུ་ཡ་རག་མ་སོང་ཟེར། འོ་དེ་ཚོ་གསུངས་ཡོད་ད། དེ་འདྲའི་བྱས་ནས་ཡང་དེ་ཚོས་ནི་ཁོ་རང་གིས་གསུངས་འདུག་བ། དེ་ཚོས་ནི་ཨ་ནི་རྗེས་ལ་བསམ་བློ་བཏང་ནས་དངོས་གནས་དྲང་གནས་མི་ཤེས་མཁན་གྱི་ ཆོས་དང་སྲིད་འཇིག་རྟེན་གྱི་སྲིད་གང་དང་ཡང་མི་མཐུན་པ། བླ་མ་རིན་པོ་ཆེ་ལ་ཡང་དེ་འདྲའི་དེ་ནི་དེ་འདྲའི་ཡ་ཅིག་ཡོད་ཀྱི་ཡ་ཞུ་ཞིག་ཨ་ཟེར། འོ་དེ་ཚོ་དཔེ་རེད། འོ་དེ་འདྲའི་ཅིག་གསུངས་ཡོད་རེད། འོ་དེ་ཚོ་ཅི་ལྟར་རེད་ད། བླ་མས་ཀྱིས་ད་བྱ་མི་རུང་བ་རོ་ཅིག་བྱ་དགོས་པ་དེ་ཡང་དེ་ད་ཁོ་རང་གིས་ད་ཁོ་རང་གི་དམ་བཅའ་ཞིག་ནང་རྒན་ལ་ཁོ་རང་གི་དམ་བཅའ་བཞག་ཚར་ཡིན་ས་དེ་མི་རུང་བ་རོ་ཅིག་ཟེར་ཏེ་དེ་བྱེད་དགོས་རེད་བ། ཡིན་ན་ད་ངས་དམ་བཅའ་དེ་ཚོ་བརྟན་པོ་བྱས་ཚར་ཡིན། ད་གལ་ཆེ་གི་མ་རེད། ཁྱེད་རང་གིས་དེ་བྱས་ཤོག་གསུངས་སོང་ང་། དུས་རང་བསྟན་ན་ཞིག་བསྟན་ནས་ནི་དེ་བྱས་ན་འགྲིག་གི་རེད་ཟེར། ང་ཚོ་གིས་ནི་དུས་རང་བསྟན་ཡོད་རེད་བ། དུས་རང་བསྟན་དེ་ཅིག་ཆོད་ན་འགྲིག་གི་རེད། ཁྱེད་རང་གིས་ནི་དམ་བཅའ་དང་འགལ་བའི་ཉེས་པ་དེ་ཡོང་གི་མ་རེད་གསུངས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཁྱེད་རང་ཡིན་གཅིག་མིན་གཅིག་སྐུ་ཚེ་བྱ་དང་ཚར་དུ་མ་ཆོད་པའི་སྐུ་ཚེ་རིང་པོ་བཞུགས་ཀྱི་མ་རེད། དེ་ལས་ནི། དེ་བྱས་ཤོག་གསུངས། ཨ་ནི་དམ་བཅའ་དེ་བྱས་ཚར་ཡིན། དམ་བཅའ་བྱས་ཚར་ནས་གལ་གལ་ཡོད་མ་རེད། ཨ་ནི་དུས་རང་བསྟན་དེ་བྱས་ནས་འགྲིག་འགྲོ་བ། འོ་དེ་འདྲ་ཡིན་ཕྱིར་ནི་བཀའ་གནང་འདུག་བ། བཀའ་གནང་ཡོད་རེད། འོ་དེ། ད་མི་རུང་བ་ཡིན་ན་ནི་རེད་བ། ད་ཆོས་དང་མི་མཐུན་པའི་གསུང་ཅིག་བྱས་ན་ནི། ད་མི་གསུང་ཡ་དེ་འདྲ་མ་གསུང་རོགས་གྱིས་ཟེར་ནས་ད་སོ་སོ་གི་ཨུ་ཚུགས་བྱས་ནས་དེ་འདྲ་བྱས་ནས་ཡ་ཞུ་དགོས་ཡོད་རེད་བ། ཞུ་དགོས་ཡོད་རེད། ཡིན་ནའི་ད་ཨུ་ཚུགས་བྱས་ནས་གནང་དེ་བྱས་ན་དེ་འདྲ་ག་ལེ་བྱས་ནས་བ། རྣམ་སྨིན་དོན་ནི་བ་ག་ལེ་བྱས་པ་བྲོས་ཡོད་རེད་མ་གཏོགས་བྱས་པ་བྱས་ཡ་ཟེར་བྱས་ཡོད་རེད་བ། འོ་དེ་རེད་གསུངས། འོ་དེ་རེད། ད་མདོ་རྩ་བ་ལས་ཟེར་ན་བཤད་རྒྱང་རྒྱང་བ་རེད་ཟེར་ཏོ། དེ་བས་ཞུས་ནས། མདོ་སྐོར་ལ་མཐུན་ཀྱང་འགྲོགས་པར་མི་ནུས་ན་ཟེར་ཏེ། ཆོས་དང་མཐུན་པ་སོ་སོ་གིས་འགྲོགས་པར་མི་ནུས་ན། མི་ནུས་ལོ། དེ་བས་ཡང་ཞུས་ནས་ཡོད་ན་སོ་སོ་གིས་དེ་འདྲའི་འགྲོགས་དགོས་ཟེར་ན་བླ་མས་གསུངས་ན་ད་ཆོས་དང་མཐུན་པ་དང་མཐུན་ན་རིགས་པ་ཡིན་ན་མི་ནུས་མེད་ཟེར་ན། མི་ནུས་ན་ནི་ད་མི་ནུས་ལོ། སོ་སོ་གིས་མི་ནུས་ལོ། མི་ནུས་པའི་རྒྱུ་མཚན་ད་སོ་སོ་གིས་ནི་ལུས་ཀྱིས་མི་ལྕོགས་པ་དང་ནི་ཤེས་བྱའི་རྒྱལ་བའི་དེ་ཚོ་ཡིན་ན་དེའི་སྒོ་ནས་མི་ལྕོགས་པའི་ཚུལ་རེད་པ་དང་གནས་ལུགས་ཡོད། གནས་ལུགས་དང་ཚུལ་དང་མཐུན་པ་ཞིག་བྱས་ནས་ཡར་ཞུ་དགོས་རེད་གསུངས། བཤད་རྒྱང་བྱེད་དགོས་རེད་གསུངས། དེ་བས་ཞུས་ནས་བཤད་རྒྱང་བྱེད་དགོས་གསུངས། བཤད་རྒྱང་བྱེད་དགོས་ཏེ་གསུངས། ཨོ། མདོ་རྩ་བ་ལས། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ་གསུངས་ནས། ཆོས་མ་ཡིན་པར་སྨྲ་ན་བཟློག་པར་བྱའོ། ཆོས་དང་མི་མཐུན་པ་གསུངས་ཀྱི་ན་ནི་བཟློག་དགོས་རེད། 50པ་ལས། རིགས་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་ཀྱང་ཟེར་ནས། ད་ཚིག་གིས་ཀྱང་ཤེས་བྱེད་དགོས་རེད། འོ་དེ་ཅི། ཞེས་གསུངས་ནས་ཅི། གསུམ་པ་ཁོང་ཁྲོ་བའི་ཉེས་དམིགས་ནི་ཅི། དུས་ཀྱི་འཁོར་ལོའི་རྒྱུད་ལས། བླ་མ་ལ་ཁྲོ་སྐད་ཅིག་གྲངས། བསྐལ་པར་བསགས་པའི་དགེ་འབྱུང་ནི། དེ་ཉིད་བསྐལ་པར་དམྱལ་སོགས་ཀྱི། སྡུག་བསྔལ་ཚོར་བ་དྲག་པོ་མྱོང་། ཞེས་བླ་མ་ལ་ཁྲོ་སེམས་སྐྱེས་ན། སྐད་ཅིག་ཇི་ཙམ་སྐྱེས་པ་དེ་ཙམ་གྱིས་བསྐལ་པར་བསགས་པའི་དགེ་རྩ་འབྱུང་ནས་དེ་ཙམ་གྱིས་བསྐལ་པར་དམྱལ་བར་གནས་པར་གསུངས་སོ། དེ་ནས་དཔེ་མཚོན་ན་ཅེས། དཔེ་མཚོན་ན། ད་དེ་ཚོ་ཅི་ལའང་ནི། འདི་ཚོ་ཡོད་རེད་བ། ད་ལྟ་བླ་མ་ལ་ནི་བརྙས་སྨོད་བྱུང་བ་ཡིན་ན་བརྙས་སྨོད་བྱུང་བའི་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན་བསྐལ་པ་སོ་སོ་གིས་ནི་བསྐལ་པ་བསགས་པའི་དགེ་རྩ་དེ་ཚོ་ཚང་མ་མེད་པ་ཆགས་འགྲོ་གི་རེད་ཟེར་བ། མེད་པ་ཆགས་དེ་ན་འཇོམས་པར་བྱེད་པ། རྣམ་སྨིན་དེ་ཡང་ནི་དམྱལ་བའི་སྡུག་བསྔལ་གྱི་ཤུགས་དྲག་པོ་མྱོང་དགོས་ཡ། འོ་དེ་འདྲ་ཅིག་ཡིན་རེད་ཟེར། དཔེ་མཚོན་ན་ནི་ཐུང་མཐའི་སྐད་ཅིག་མ་གཅིག་གི་རིང་ལ་ཁྲོ་སེམས་སྐྱེས་ན། དུས་ཀྱི་ཐུང་མཐའི་སྐད་ཅིག་མ་ཟེར་བ། དུས་ཀྱི་ཐུང་མཐའི་སྐད་ཅིག་མ། བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་ཟེར། ཐུང་མཐའི་སྐད་ཅིག་མ། ཅི་ལ་ཐུང་མཐའི་སྐད་ཅིག་མ་དེ་ལ་གཉིས་ཀྱི་རེད་བ། དུས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་དང་བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་ཟེར། ད་བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་གཅིག་ལྟ་བུ་དེ་ལ་ཁྲོ་སེམས་སྐྱེས་ན། སྐད་ཅིག་གཅིག་གི་རིང་ལ་བསགས་པའི་དགེ་རྩ་འབྱུང་ནས། སྐད་ཅིག་གཅིག་གི་རིང་ལ་དམྱལ་བར་གནས་དགོས་པ་ལྟ་བུའོ། དེས་ན་སྤྱིར་གང་ཟག་སུ་ལའང་ཁོང་ཁྲོ་མ་ཤོར་བར་བྱ་དགོས་ཤིང་། དེའི་ནང་ནས་ཀྱང་བླ་མ་ལ་ཁོང་ཁྲོ་སྐད་ཅིག་ཀྱང་མ་ཤོར་བར་བྱ་དགོས་གསུངས་གསུངས་པ་དང་། འོ་དེ་ད་དེ་དག་ནི། ཐུང་མཐའི་སྐད་ཅིག་མ་ཟེར་དེ་དུས་ཀྱི་ཐུང་མཐའི་སྐད་ཅིག་མ་ལ་སྦྱར་ན་ནི་ཁོ། སེམས་ཁོ་བདེ་བའི་རིང་དེ་ལ་ཆ་65ཕྱིན་པའི་ཆ་གཅིག་ཅིག་རེད་བ། དེ་དེ། བྱ་རྫོགས་ཐུང་མཐའི་སྐད་ཅིག་མ་ཟེར་ན་སེམས་ཁོ་གཅིག་པོ་ནད་མེད་པར་དེ་གའི་ནི་སེམས་ཁོ་བདེ་བའི་ཡུན་དེ་ལ་ནི་བྱ་རྫོགས་ཀྱི་ཐུང་མཐའི་སྐད་ཅིག་མ་ཟེར་བ། འོ་དེ་འདྲ་ཟེར་ན་ད་དེ་འདྲ་བྱས་ནས་སྐད་ཅིག་མ་ཁྲོ་སེམས་ཁྲོ་བའི་སེམས་དེ་སྐད་ཅིག་མ་གཅིག་སྐྱེ་གི་ཡོད་ན་བསྐལ་པ་ཆེན་པོ་གཅིག་གི་རིང་ལ་ཡང་དམྱལ་བར་གནས་དགོས་ཡ་དང་། སྡིག་པ་མེད་པར་བྱེད་ཡ་དང་དམྱལ་བར་གནས་དགོས་ཡ་དེ་འདྲ་གསུངས་པ་རེད། དེ་ན་སྤྱིར་བཏང་ནས་ཡང་ནི་ཁོང་ཁྲོ་ཟེར་མཁན་དེ་དེ་མ་རེད་བ། ཞེ་སྡང་ལྟ་བུའི་སྡིག་པ་མེད། ཁོང་ཁྲོ་ལས་སྡིག་པ་ཆེ་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ད་སྤྱིར་བཏང་ཡོང་བ་ཨེ་བས་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ན་ཁོང་ཁྲོ་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་བ། རང་གི་ཤེས་རྒྱུད་ཚང་མ་མེད་པར་བྱས། རང་གཞན་གཉིས་ཀ་ཕོངས་པར་བྱས་དེ་ད་ཁོང་ཁྲོ་དེ་ཡིན་པ་རེད། ཁོང་ཁྲོ། ཁོང་ཁྲོ་དེ་རེད་བ། རང་གཞན་གཉིས་ཀ་ཕོངས་པར་བྱས། འོ་དེ་རེད་ན། རྩྭ་ཡི་ཕུང་པོ་ནང་ལ་ནི་རྩྭ་ཕུང་ལ་མེ་ཤོར་བ་ལ་ཞེས་པ་ཁོང་ཁྲོ། ཁོང་ཁྲོ་ཟེར་མཁན་དེ་འདི་འདྲ་བྱས། རང་གི་ཤེས་རྒྱུད་ཚང་མ་ནི་མེ་ཡིས་རྩྭ་ཕུང་བསྲེགས་པ་ནང་བཞིན་བྱས་ནས་ཤེས་རྒྱུད་ཚང་མ་མེད་པར་བཟོ་འགྲོ་དགོས་པ། དེ་ནས་ད་བྱང་ཆུབ་བྱང་སེམས་ལ་ཨེ་ཅི་མ་དེ་ཕྱི་ནང་ནས་དེ་ཚོ་ཉི་མ་ཞུ་ཚར་བ་དང་ཕྱི་ནང་འོག་ལ་ལས་ཤ་བ་བྱེད་དགོས་སོ། དེའི་ནང་ནས་ཀྱང་བླ་མ་ལ་ཁོང་ཁྲོ་སྐད་ཅིག་ཀྱང་མ་ཤོར་བ་བྱ་དགོས། དེའི་ནང་ནས་ཀྱང་ཁྱེད་རང་ཁོང་ཁྲོ་མ་སྐྱེ་བ་ཟེར་དེ་ད་ཉོན་མོངས་སྤང་མ་མེད་པ་དང་། ཨ་ནི་ཁོང་ཁྲོ་སྤང་མ་མེད་པ་ཚ་གི་གང་ཟག་ཡོད་སོང་ཙང་སོ་སོའི་ནི། སྣང་བ་མ་འགྲོ་བ་དང་དེ་འདྲ་གི་དེ་ཚོ་བྱས་ན་ནི་ཁོང་ཁྲོ་སྐྱེ་ཡ་ཡིན་པ་རེད། ཁོང་ཁྲོ་སྐྱེ་ཡ་ཡིན་པ་རེད། ཁོང་ཁྲོ་སྐྱེ་ཡིན་ན་ཡང་བླ་མ་ལ་ཁོང་ཁྲོ་མ་སྐྱེ་བ་དེ་ཡང་ནི་ངེས་པར་དུ་ནི་གཟབ་གཟབ་ཅིག་གནང་དགོས། ཅིག་བྱེད་དགོས་རེད། ཁོང་ཁྲོ་མ་ཤོར་བ་དེ་ངེས་པར་བྱ་དགོས་རེད། དེ་ལས་སྡིག་པ་ཆེ་བ་ཞིག་དང་སྡིག་པ་ཆེ་བ་ཅིག་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། རེད་རེད་དོ། སྐད་ཅིག་གཅིག་གི་རིང་ལ་བསགས་པའི་དགེ་རྩ་ཚང་མ་འཇོམས་པ་དང་སྐད་ཅིག་གཅིག་གི་རིང་ལ་དམྱལ་བ་མནར་མེད་གནས་དགོས་ན་དེ་ལས་ལྷག་སྡིག་པ་ཅིག་གང་ཡོད་རེད། བཞི་པ་བླ་མའི་སྐྱོན་ལ་རྟོག་པའི་ཉེས་དམིགས་ཟེར། སྐྱོན་རྟོག་བྱེད་པའི་ཉེས་དམིགས་ནི། རྒྱུད་ལས། ཡོན་ཏན་བསམས་ན་ཁོང་ཁྲོ་ལྡོག། སྐྱོན་གྱིས་དངོས་གྲུབ་ཉམས་པར་བྱེད། ཅེས་བླ་མའི་སྐྱོན་ལ་བསམ་ན་དངོས་གྲུབ་ཀུན་གྱི་གེགས་སུ་གྱུར་པ་མདོ་རྒྱུད་མང་པོ་ཞིག་ནས་གསུངས་སོ། ཡོད་ཞིག་ནས། དགེ་བཤེས་པོ་ཏ་ལོས་ཀྱང་བྱས། སྐྱོན་ཤ་སྟག་ལ་བྱ་དང་། བྱ་ར་བྱས་ན། བྱིན་རླབས་མེད་ཅིང་གཏིང་ནས་ཚེ་རབས་ཐམས་ཅད་བླ་མ་དང་མི་འཕྲད། ཚེ་འདི་རང་ལ་ཡང་མཛེ་བྱུང་ལོ། ཕྲག་ཏུ་སྐྱོ་སོ། གཉིད་ལམ་ལོང་སོ། ལོང་སོ་སོགས་བཟོ་བ་སོགས་མི་འདོད་པ་སྣ་ཚོགས་བྱུང་བ་གསུངས་པ་རེད་ཟེར། འོ་ད་ཚོད་མི་དེ་ཡོད་རེད་བ། ག་སོགས་རེད། བླ་མ་ལ་སྐྱོན་རྟོག་བྱེད་ཡ་ཡོད་མ་རེད་ཟེར། ད་སྐྱོན་རྐྱང་རྐྱང་བསམ་བློ་བཏང་བསྡད་ན་སྐྱོན་མ་གཏོགས་མཐོང་ཡ་མེད་མཁན་ཚོ་རེད། དེ་དུས་ཁ་སང་ཞུས་ཡིན་པ། སྙིགས་མ་ལྔ་ཡི་དུས་འདི་ལ་ནི་ཁ་སང་ཁ་ལྟ་ན་མེད་ག་རེད། སྐྱོན་མ་གཏོགས་མཐོང་ཡ་མེད་མཁན་ཚོ་རེད། སོ་སོ་གིས་སྐྱོན་རྟོག་བྱེད་བསྡད་མཁན་དེ་ཚོ་ཡོད་ན་སྐྱོན་ཤ་སྟག་མཐོང་བསྡད་མཁན་ཚོ་རེད། བླ་མ་ལ་ཡང་སོ་སོ་གིས་བླ་མ་ལ་སྐྱོན་རྟོག་བྱས་ན་བླ་མའི་སྐྱོན་དེ་མཐོང་ཡོན་ཏན་དེ་མ་མཐོང་བ་ཟེར་བ། སྐྱོན་རྟོག་གི་བློ་ཡི་ཡོན་ཏན་དེ་འདི་སྐྱོན་ཚང་མ་མཐོང་བསྡད་ཡ་ཟེར། འོ་དེ་འདྲ་ཅིག་ཡོང་གི་རེད། འོ་དེ་ད་སྐྱོན་རྟོག་བྱེད་པ་ཡིན་ན། ག་རེ་ཡོད་རེད་ལབ་ན། བྱ་ར་བྱས་ན་སྐྱོན་མ་གཏོགས་ཅིག་མཐོང་ཡ་ཡོད་མ་རེད། ད་བྱས་ན་བླ་མའི་ཡོན་ཏན་མཐོང་ཡ་ཡོད་མ་རེད། བླ་མའི་ཡོན་ཏན་མ་གཏོགས་སོ་སོ་ལ་བླ་མའི་བྱིན་རླབས་སུ་འགྱུར་ཡ་ཡོད་མ་རེད། ཚེ་རབས་ཐམས་ཅད་དུ་བླ་མ་དང་མི་འབྲལ་བ། རྣམ་སྨིན་དེ་ཚོ་ཡིན་ན་ཚེ་རབས་ཐམས་ཅད་དུ་བླ་མ་དང་མི་འབྲལ་བ། ཚེ་འདི་རང་ལ་ཡིན་ན་རྣམ་སྨིན་དེ་ཚེ་མཐོང་ཆོས་མྱོང་འགྱུར་གྱི། ག་ས་མཐོང་ཆོས་མྱོང་འགྱུར་གྱི་འབྲས་བུ་ཡིན་ན་ནི། འབྲས་བུའི་དབང་དུ་བྱས་ན་ནི་ད་ཚེ་འདི་རང་ལ་ནི་མཛེ་ནད་ལ་སོགས་པ་དང་འབྱུང་བ། རང་གི་ཁ་ནས་ཁྲག་སྐྱུག་པ་ལ་སོགས་པ་དང་། གཉིད་ལམ་ལོང་བ་སོགས་དང་། འོ་དེ་འདྲའི་གི་མི་འདོད་རྣམ་པ་སྣ་ཚོགས་ཅིག་ཡོང་གི་རེད་གསུངས་པ། ཡོང་གི་རེད་གསུངས་པ། བླ་མ་ཟེར་མཁན་དེ་ལ་ཆོས་ཚིགས་སུ་བཅད་པ་གཅིག་ཙམ་བྱས་ནས། དེ་ལ་བླ་མ་མ་བཙུན་ནས། སྐྱེ་བ་ཕྱིའི་སྐྱེ་བ་བརྒྱ་འབད་ནས་མི་ཤ་གཅིག་ཏུ་སྐྱེ་བར་ཤོག་ཟེར་དེ་གསུངས་དེ་འདྲ་ཡོད་རེད་བ། དེ་འདྲ་དེ་འདྲ་དང་གསུངས་པ་དང་ཚུལ་གང་ག་དེ་འདྲ་གཅིག་པ་ཡོད་རེད། གཅིག་པ་རེད། འོ་དེ་ཚོ་གསུངས། མདོར་ན་བླ་མའི་ཡོན་ཏན་བསམ་ནས་མོས་གུས་བྱས་ན་ལེགས་པའི་ཚོགས་མཐའ་དག་བདེ་བླག་ཏུ་འབྱུང་བར་འགྱུར་བ། དེ་བཞིན་དུ་བླ་མའི་སྐྱོན་ནི་བསམས་ཏེ་མ་གུས་པར་བྱས་ན་ཉེས་པའི་ཚོགས་མཐའ་དག་ཐོག་བབས་པ། བབས་པ་ནང་བཞིན་བྱས་ཏེ་ཐོག་ནམ་མཁའ་ནས་ཐོག་བརྒྱབ་པ་ནང་བཞིན་བྱས་ཏེ་ཐོག་བབས་དུ་འབྱུང་བར་འགྱུར་བས་ལེགས་ཉེས་ཐམས་ཅད་འགག་རྩ་ཚང་འདི་ན་ཡོད་པ་ཡིན་གསུངས། ལེགས་ཉེས་ཐམས་ཅད་ཀྱི་འགག་རྩ་འདྲ་བ་དེ་ཐུག་ས་ག་ག་འདི་ལ་ཐུག་བསྡད་རེད་ཟེར་བ་དང་། བླ་མ་ལ་སྐྱོན་རྟོག་པ་དང་སྐྱོན་རྟོག་བྱེད་པ་དང་བླ་མ་ལ་ཡོན་ཏན་བསམ་པ། བླ་མ་ལ་སྐྱོན་རྟོག་བྱེད་ན་ནི་མི་འདོད་པ་ཐམས་ཅད་ཐོག་ཏུ་ཡོང་ཡག་གི་སྒོ་ཚང་མ་ཡང་ཕྱེ་བཞག་བླ་མ་ལ་ཡོན་ཏན་བསམ་པ་ཡིན་ན་ནི་སོ་སོ་གིས་ནི་ཡོན་ཏན་བསམ་པ་ཡིན་ན་ནི་མོས་གུས་ཡག་པོ་བྱེད། ཡོན་ཏན་བསམ་པ་ཡིན་ན་ནི་ཡོན་ཏན་སྐྱེ་ཡག་གི་སྒོ་ཚང་མ་ཡང་ཕྱེ་ནས་ལེགས་ཚོགས་ཐམས་ཅད་ནི་དེ་ལ་བརྟེན་ནས་ཡོང་གི་འདུག་བ། དེ་སོང་ཙང་འགག་རྩ་ཚང་ཐུག་ས་དེ་དེ་རེད་གསུངས། ལེགས་ཉེས་ཐམས་ཅད་ཀྱི་འགག་རྩ་ཆེ་གལ་ཆེ་ཤོས་འདྲ་བོ་དེ་འདི་རེད་གསུངས་པ་དང་། འདི་ན་ཡོད་པ་ཡིན་གསུངས་ས་དེ་འདི་ན་རེད་གསུངས་པ། འོ་དེ་ན་ལྔ་པ་ཐ་མལ་པ་ལྟ་བའི་བླ་མ་དེ་སོ་སོ་གི་བླ་མ་དེ་ཐ་མལ་པ་ལྟ་བའི་ཉེས་དམིགས། ཐ་མལ་ལྟ་བའི་ཉེས་དམིགས་ནི་རང་གི་སྣང་ཚོད་དུ་སྦྱར་ནས་བླ་མ་ལ་ཐ་མལ་པ་བལྟས་ན་ཡོན་ཏན་སྐྱེ་བ་ལྟ་ཞོག་གི། དམ་ཚིག་ཉམས་པས་མཐར་ཐུག་ཏུ་མི་འགྲོ། མཐར་ཐུག་ ཏུ་འགྲོ་བས། དམ་ཚིག་ཉམས་པའི་ཁ་ཐོར་དུ་འགྲོ་བས། དམ་ཉམས་ཁ་ཐོར་དུ་འགྲོ་བས། འདི་ཕྱི་གཉིས་ཀ་མི་འདོད་པའི་སྡུག་བསྔལ་གྱིས་མནར་བ། བཀའ་གདམས་གོང་མ་རྣམས་གསུངས་ཏེ་གསུངས། ཇོ་བོ་ལ་དགེ་བཤེས་བསྟན་པས་གསུངས། རང་གི་སྣང་ཚུལ་དུ་སྦྱར་ན་རོ། ད་བླ་མ་ལ་ཐ་མལ་པ་དེ་འདི་ཅི་མི་ཐུབ་ཐུབ་མེད་ན་སོ་སོའི་རྒྱུད་ལ་ཡོན་ཏན་སྐྱེ་བླ་མ་ལ་བརྟེན་ནས་ཞབས་ལ་གཏུགས་ནས་སོ་སོའི་རྒྱུད་ལ་ཡོན་ཏན་སྐྱེ་བ་དེ་ཚོ་བ་ཤ་ནོ། ཇོ་བོ་རྗེ་ལ་ནི་དགེ་བཤེས་བསྟན་པས་གསུངས། བོད་ན་སྒོམ་སྒྲུབ་བྱས་པ་མང་བ་ལ་ཡོན་ཏན་ཁྱད་པར་ཅན་སྐྱེ་བ་མི་འདུག་ཞུས་པས། དེ་ཐེག་པ་ཆེན་པོའི་ཡོན་ཏན་ཆེ་ཆུང་ཁྱད་ཅན་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱོད་བོད་པ་རྣམས་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་པས་ག་ནས་སྐྱེ་གསུངས་པ་རེད་གསུངས། འོ་དེ་རེད་བ། ཉི་མ་ནས་ཇོ་བོ་རྗེ་དགེ་བཤེས་བསྟན་པ་བས་ནི་ཇོ་བོ་རྗེ་ལ་གསུངས་པ་རེད་བ། ད་བོད་ནང་ལ་ནི་སྒོམ་སྒྲུབ་བྱེད་མཁན་ནི་མང་པོ་ཞིག་འདུག་སྒོམ་སྒྲུབ་བྱེད་མཁན་མང་པོ་ཞིག་འདུག་ཡིན་ན་ཡང་ད་ཉམས་རྟོགས་ཀྱི་རྟོགས་པ་དེ་སྐྱེས་པ་རེད། ཡོན་ཏན་དེ་སྐྱེས་པ་རེད་ཟེར་ནས་མི་འདུག་དེ་ག་རེ་ཡིན་ན་གསུངས་པ་རེད། དེ་ཡིན་ཉོན་རོགས་ཡོད་མ་རེད་གསུངས་པ་རེད། བོད་པ་རྣམས་ལ་བླ་མ་ལ་ནི་འདུ་ཤེས་དེ། མི་ཐ་མལ་པའི་འདུ་ཤེས་ཅིག་མ་གཏོགས་མེད་པ་ཡིན་སོང་ཙང་ཡོན་ཏན་ག་འདྲ་ཅིག་སྐྱེ་གི་རེད་ཟེར། བླ་མའི་ཞབས་ལ་གཏུགས་ནས་བླ་མའི་ལ་བརྟེན་ནས་ཡོན་ཏན་ག་འདྲ་ཅིག་སྐྱེ་གི་རེད་ཅེས་ཁོ་མ་རེད་གསུངས། འོ་དེ་ཡིན་པ། དེ་བཞིན་དུ་ཡོངས་ཀྱི་དངོས་པོ་ལས་དངོས་པོའི་འགྲེལ་པ་ལས། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་ཐ་མལ་པའི་འདུ་ཤེས་བྱུང་ན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་ཐ་མལ་པའི་འདུ་ཤེས་བྱུང་ན་ཐེག་པ་ཆེན་པོའི་དགེ་བའི་ཡོན་ཏན་དེ་ཚང་མ་དེ་རེད་བ། འདུ་ཤེས་བྱུང་ན་ནི་དམ་ཚིག་ཉམས་པའི་ཁ་ཐོར་དུ་འགྲོ་གསུང་བ་སོགས་བཀའ་གདམས་གསར་རྙིང་གི་གསུང་སྒྲོས་རྣམས་སུ་འདི་འདྲ་བ་མཐའ་ཡས་པ་ཅིག་སྣང་ངོ་གསུངས། དེ་བས་ན་བླ་མ་ཐ་མལ་པའི་བློ་ལ་བླ་མ་ཡང་ཐ་མལ་པར་སྣང་བ་ལས་མ་འདས་ཀྱང་། དེ་ནི་རང་སྣང་མ་དག་པའི་སྐྱོན་ཡིན་གྱི། དེ་དངོས་པོ་ལ་སངས་རྒྱས་སུ་ཐག་གིས་ཆོད་པས། སྣང་ངོར་ཐ་མལ་དང་རང་ག་བར་སྣང་ཡང་ངེས་ངོར་རྫོགས་པའི་སངས་རྒྱས་སུ་ཐག་གིས་ཆོད་པའི་ངེས་ཤེས་བརྟན་པོ་དགོས་སོ་རེད། འོ་དེ་ཡིན་པ་རེད། ཡང་དེ་ཁོ་ཐ་མལ་པའི་ཡིན་ཙང་བླ་མ་ཐ་མལ་པ་རེད། རེད། སོ་སོ་གི་བློ་ལ་སྣང་ཡོད་དུས་བླ་མ་དེ་ཐ་མལ་པའི་སྣང་བ་རེད། ཡོང་གི་མ་རེད་བ། དེ་ནི་རང་སྣང་མ་དག་པའི་སྐྱོན་ཡིན་བསམ་དགོས་རེད། རང་སྣང་མ་དག་པའི་སྐྱོན་ཡིན་པས་དོན་གྱི་དངོས་པོ་ལ། དོན་གྱི་དངོས་པོ་ལ་སོ་སོ་གི་བླ་མ་དེ་དག་སངས་རྒྱས་ཀུན་གྱི་ཕྲིན་ལས་ཀྱི་རང་གཟུགས། འོ་དེ་ཡིན་ཙང་ད་སངས་རྒྱས་སུ་ཐག་གིས་ཆོད་པ་རེད། སོ་སོ་གི་སེམས་མེད་པའི་ངོ་ལ་འདུ་ཤེས་ཀྱི་ངོ་ལ་དེ་འདྲ་ཅིག་ཐག་གཅོད་བྱེད་དགོས་རེད། ཐག་གཅོད་བྱས་ནས། སྣང་ངོར་ཐ་མལ་པ་དང་རང་ག་བར་སྣང་ཡང་། ངེས་ངོ་དེ་ལ་སོ་སོ་གི་ད་འདུ་ཤེས་ཀྱི་ངོ་ལ་རྫོགས་པའི་སངས་རྒྱས་ཡིན་སྙམ་པ་དེ་འདྲ་ཅིག་ནས་ཐག་བཅད་དགོས་རེད། ཐག་གཅོད། ངེས་ཤེས་བརྟན་པོ་དེ་ཚོས་འོ་དེ་སྦྱང་དགོས་རེད། དྲུག་པ་ཞེ་ས་མི་བྱེད་པའི་ཉེས་དམིགས་ཟེར་བ་དང་། ཞེ་ས་མི་བྱེད་པའི་ཉེས་དམིགས་ནི། ཇི་ལྟར་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་བློན་པོ་རྣམས་ཀྱིས་དཔུང་འདེགས་བྱེད་པ་དེ་ལྟར་བླ་མ་ལ་ལྷ་དང་བཅས་པས་སྤྱད་པར་བྱ་བར་གསུངས་ཏེ་གསུངས། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་བློན་པོ་རྣམས་ཀྱིས་ནི་གུས་འདུད་བྱེད་ཡ་དེ་རང་ལུས་ཀྱི་གུས་འདུད་དང་གུས་པ་བྱེད་སྟངས་ལུས་ཀྱི། གུས་བཀུར་བྱེད་སྟངས་ལུས་ཀྱི་བཀུར་སྟངས་དང་གུས་པ་བྱེད་སྟངས་བཅས་ཡོད་པ། འོ་དེ་ནང་བཞིན་ཡིན་ཟེར། བླ་མ་ལ་ལྷ་དང་བཅས་པ་དེ་བྱེད་དགོས། དེ་ཡང་ལུས་ཀྱི་སྒོ་ནས་ཞབས་ལ་གཏུགས་པའི་ཕྱག་བྱ་བ། ངག་གི་སྒོ་ནས་བསྟོད་ཅིང་གསོལ་བ་འདེབས་པ། ཡིད་ཀྱི་སྒོ་ནས་མཆོག་ཏུ་དད་པས་བསྐོར་བ་སོགས་སྡོམ་གསུམ་སོ་སོའི་སྐབས་སུ་བླ་མ་ལ་གུས་ཞབས་ཇི་ལྟར་བྱ་བའི་རིམ་པ་རྒྱས་པར་གསུངས་པ་རྣམས་ཟེར་བ་རེད། སྡོམ་པ་སོ་སོའི་སྐབས་སུ་ནི། དེ་འདྲའི་གུས་ཞབས་བྱེད་ཚུལ་གསུངས་ཡོད་རེད་བ། གུས་ཞབས་བྱེད་ཚུལ་གསུངས་པ་དེ་ཚོ་ཡིན་ན། ཤེས་པར་བྱས་ནས་ལག་ལེན་ལ་བཀལ་བ་ཅིག་གལ་དེ་རེད། ཤེས་པ་དེ་གལ་ཆེ་ཡོད་པ་རེད། ལག་ལེན་ལ་བཀལ་བ་དེ། ལག་ལེན་བྱེད་པ་ལ་ཤེས་དགོས། བཀལ་ཏེ། གཞན་དུ་སྡོམ་གསུམ་གྱི་བསླབ་བྱ་དང་འགལ་བའི་ཉེས་པ་དཔག་ཏུ་མེད་པ་འབྱུང་བར་འགྱུར་རོ་གསུངས་པ་རེད། སྡོམ་གསུམ་དང་འགལ་བའི་ཉེས་པ་དཔག་ཏུ་མེད་པ་ཞིག་སྔོན་སློབ་དཔོན་སངས་རྒྱས་ཡེ་ཤེས་འཁོར་སློབ་མ་མང་པོ་ལ་ཆོས་གསུངས་ནས་བཞུགས་པའི་ཕྱོགས་སུ། ཁོང་གི་བླ་མ་གྲུབ་ཆེན་ཕག་ཚང་བ་བཅས་མུ་སྟེགས་ཆ་བྱད་ཀྱིས་ཕེབས་བྱུང་བ་ལ། དེ་བཞེངས་ནས་ཕྱག་བྱས་ན་ཅུང་ཟད་ཉམས་སྨད་པར་དགོངས་ཏེ་སྤྱན་གྱིས་མ་གཟིགས་པའི་ཚུལ་མཛད་པས། དེ་མ་ཐག་སྤྱན་འབྲས་གཉིས་ཀ་ས་ལ་ལྷུང་བའི་ལོ་རྒྱུས་ལྟར། འོ་དེ་འདྲ་ཅིག་སྔོན་གྱི་ལོ་རྒྱུས་དེ་ཚོ་སྐྱབས་རྗེ་ཟུང་རྡོ་རྗེ་འཆང་དེ་ཚོས་གསལ་པོ་ཞེ་པོ་ཅིག་གསུངས་པ་རེད་བ། འོ་དེ་ནི། སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་ད་འཁོར་མང་པོ་ཅིག་ཁྲིད་ནས། དེ་འདྲ་ཅིག་ནས་ནི་ལྗོངས་རྒྱུ་འགྲོ་བ་དང་དེ་འདྲ་ཅིག་ལ་ཕེབས་ཀྱི་ཡོད་རེད། དེ་དུས་ད་གྲུབ་ཆེན་ཁོང་གི་བླ་མ་ད་གྲུབ་ཆེན་ཕག་ཚང་བ་ཟེར་བ། ཕག་ཚང་བ་དེ་མུ་སྟེགས་ཅན་གྱི་ཆ་ལུགས་ཀྱིས་ཕར་ཚུར་དེ་ཡར་འགྲོ་ཅིག་འོ་དེ་འདྲ་བྱུང་བ་དེ་ལ་ནི། ཆ་ལུགས་དེ་ལ་མ་གུས་པ་དང་། ཕྱག་རོགས་དེ་ལ་མ་གུས་པ་བྱས་ཏེ་ད་དེ་ལ་ཕྱག་བྱས་ན་སོ་སོའི་བླ་མ་ཡིན་པ་ཁོ་རང་གིས་ངོ་ཤེས་ཡོད་པ། ངོ་ཤེས་ཡོད་ན་བླ་མ་མ་ངོ་ཤེས་ཏེ་བླ་མ་དང་དུ་ལམ་སང་ཕྱག་བྱེད་དགོས་ཡ་དང་དེ་ཚོ་ག་ག་དེ་བྱེད་དགོས་དགོས་ཡིན་ན་ཡང་ད་སློབ་མ་མང་པོ་ཡོད་སོང་ད་སློབ་མ་མང་པོའི་མཐོང་ས་ལ་སོ་སོ་གིས་དེ་འདྲའི་ཕྱག་བྱས་པ་ཡིན་ན་ད་སོ་སོ་དཔའ་ཞུམ་མཁན་ཚོ་ཉམས་མེད་པོ་འདྲ་བོ་ཞིག་ཆགས་པ་ཕར་ཚུར་གྱི་དེ་ལ་ངའི་བླ་མ་དེ་ཚོ་ཡིན་ན་སློབ་མ་དེ་ཚོ་གི།